ཡོང་གི་འདུག་དེའི་ཡོད་ན་ཅི་ན་མི་ཀུན་སྐྱོང་གི་འདུག་དེ་ཐ་མ་ཅན་སྐྱོང་གི་འདུག་རང་གི་ཡིད་དུ་འོང་བ་ཐུགས་མི་དགོས་ཀྱི་གནས་སུ་འཁྱམ་གི་ཡོད། གཞན་གྱི་རང་གི་འཚེ་བ་ཡོད་དོ། མེ་རང་འཛོམས་པ་ལ་སོགས་པ་དེ་མོ་ཡོང་ན་ཟེར་གྱི་ལེགས་མི་འདུག་དེ་འདི་ལ་ཟེར་གྱི་ན་རང་གི་དེ་སྐད་ཅིག་དེ་མོ་བྱུང་ན་རང་གི་དེ་ཡིད་མི་བདེ་བ་ཞིག་མ་གཏོགས། དེ་བར་ཆད་སེལ་ཞིང་ཆེད་དུ་བླ་མ་དང་ཧ་ལ་གསོལ་བ་འདེབས་དགོས། མི་ནོར་ངན་པ་དེ་ཁུར་ལ་མ་ཡོང་། སློབ་མ་ལ་མི་ནོར་ངན་པ་བྱུང་། བླ་མ་ལ་མི་ནོར་ངན་པ་བྱུང་། དེ་ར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 ེ་ཁུར་དགོས་ཟེར་ན་ལས་ཡོད་དགོས་ཀྱི་ཁ། ཏོ་མེ་དགོས་ཀྱི། བཀྲ་ཤིས་དེས་ཀྱང་དེང་འདིར། དུས་འཁོར་གྱི་ལུགས་དེ་སོ་སོ་དུ་མ་ཡིན་ལུགས་དེ་སྦྱོང་གཞི་སྦྱོང་བྱེད་ཀྱི་ཁྱད་པར་འདི་རེད། དེ་ལྟ་བུ་ཡིན་ན་དེ་ནས་དེ་ལྟ་རི་རབ་སྒང་བཞི་ཡིན་ད་ཟླ་མཚན་ཉི་མ་ཟླ་བ་སོ་སོ་ད་མི་འདི་སོ་སོ་དུ་མ་འདི་ལྟ། དུ་མ་ཀ་སོ་སོ་ལོ་དུ་མ་དེ་ར་ཕྱི་སྔོན་དུ་ལངས་ནོ་དུ་འབྱུང་བཞི་ཁམས་ཀྱི་དཀར་ཕྱོགས་ཧ་འཛིན་གྱི་ཙི་སི་གི་ཐབས་ཤེས་ཀྱི་འདུ་འདུ་ཕྱོགས་ཕྱི་སྔོན་དུ་ལངས། དགྲ་ཤི་མི་དགོ་རླུང་ཁམས་ཤར་དྲི་དེ་མིའི་སེ་རོ་ས་ཁམས་ནུབ། ནད་ད་ལྷོ་བྱང་དུ་བགྲོད་དང་བྱང་དུ་སྔོན་དུ་བྱུང་བ་དང་འདི་སྐབས་འདི་སྟོན་པའི་ངོས་ནས་གང་གི་སྐུ་པ་རྡོ་རྗེ་འཆང་ངི་ངོ་ཚིག་དུས་ཀྱི་འཁོར་ལོ་གི་རྒྱུན་དུ་སོང་ཁ་སོང་དེའི་སྐབས་ཀྱི་ནད་ད་གྲོལ་ཚུལ་གྱི་གནས་ཚུལ་དེ་དང་མཐུན་པ་ཡིན་ད་ཙམ་དེ་ནང་འདྲེན་དེ་ལ་དེ་དང་མཐུན་པ་བྱུང་ཡོད། རླུང་ཁམས་ཀྱི་འོག་འདྲ་ཞིག་ན་རླུང་གི་ཁམས་ཀྱི་དེ་རིང་དུ་མཚོན་ནས། ས་ཁམས་ཀྱི་འོག་འདྲ་སྐྱེ་རིམ་དང་མཐུན་པའི་ནང་བཞིན། འདི་ནང་བཞིན་གྱི་ནང་བཞིན་གཏན་འབེབས་འདི་ཡིན་ད་དོན་དམ་དེ་ཨ་ཐུར་གྱི་གང་གི་ཚོམ་བུ་དུ་མ་དང་ཨ་ཐུར་གྱི་དུས་ཚོད་ལྟ་བུ་དུ་ སྦྱར་གཞི་དང་གཞིའི་སྒོ་ནས་ད་དེ་གི་རྟེན་འབྲེལ་གྱི་ཁྱད་པར་ཅན། གསེར་གྱི་མཎྜལ་དང་བཅས་ནས་ལྷག་པར་དུ་དེ་གི་སྤུན་ཟླ་རྒྱ་མ་ཡིན་དེ་གི་ང་ཕྱི་ནས་སོགས་སྤུན་ཟླ་མང་ང་ཚོ་དེ་ལྟར་ཐོག་མར་རང་ཚོ་དེ་ཡང་རང་ཚོ་མུ་མཐུད་འགྲོ་བ་ན་ཐོག་མར་ང་ཚོ་དེ་གི་ང་གང་གི་ཐུན་མོང་ལམ་གྱི་རྒྱུད་སྦྱང་དགོས་ནོ་དེ་ལྟར་འདི་གི་ང་ཚོ་དབང་དུ་ནོར་པ་ན་ལམ་ཐུན་མོང་རྒྱུན་དུ་སྔོན་དུ་འགྲོ་དགོས། ཐུན་མོང་སྔོན་དུ་རྒྱུད་མ་སྦྱངས་ན་རང་ཚོ་སེམས་ཀྱི་སྟེང་དེ་གི་ཐུན་མོང་སེམས་དེ་ང་ཚོ་འདི་སེམས་དང་རི་མོ་མི་ནུས་དང་ཉོན་མོངས་པ་ཕར་ཨ་ཏི་ཏོ་དེ་ལ་སྔོན་དུ་ཐུག་ཅིག་ད་བསམ་པ་རྣམ་པར་དག་པ་དགོས་ཐུག་ད་ང་ཚོ་སྔོན་གྱི་ཉན་དགོས། རྡོ་རྗེ་རྩེ་མོ་དུ་སོང་ནས། དབང་པོ་ཐམས་ཅད་ཀྱི་ངོ་བོ་ཞབས་པ་ལ་སོགས་ལ་མ་སོགས་རྟོག་པ་ཐམས་ཅད་ལེགས་པར་བསྡུས་ནས་ཤིན་ཏུ་བསམ་པ་བཟང་དང་ལྡན་པའི་ཉོན། བཞེས་ངའི་བློ་ལ་རྡོ་རྗེ། བཞེས་ངའི་བློ་ལ་རྡོ་རྗེ་སེམས་དཔའ་སོགས་བདེ་བའི་སོགས་པ་དང་ཇི་བཞིན་ནོ། སེམས་ཀྱི་དེ་ལྟ་བུ་ཀུན་སློང་མི་གཙང་ནོ་རང་གི་ཤེས་མི་ཉན་ནོ་ཁོ་མི་ཤེས་ད་དེ་ཚོ་དེ་མོ་ལོ་ད་རྡོ་རྗེ་སེམས་དཔའ་ཤིན་ཅི་མི་ལོ་ཟེར། དེ་ཚོ་དེ་ཀ་ཐོག་མ་ནས་ཅི་ཅི་སེམས་དང་རང་གི་ཉན་པའི་ཆེད་དུ་གང་དང་གང་ཟེར་ན་རང་གི་ཆེད་དུ་ཉན་པའི་སྐབས་སུ་ཀུན་སློང་གི་བློ་དེ་ཀུན་སློང་ཟེར་ན་ཀུན་སློང་མ་དག་པ་དེ་བཞིན་ན་རང་གི་ད་ཅི་ཉན་དགོས་ན་སྐབས་དེ་རང་གི་ད། འདི་ཧ་ནོ་མི་ཁེ་འདི་དང་འདི་ན་ཅི་ཅི་དོན་ང་ཅི་མ་གོ་བར་གོ་ཅི་ས་ལ་དེ་མོ་གོ་ཟེར་གྱི་ན་དེ་ད་རང་གི་ཟེར་གྱི་ན་དེ་སྐྱོན་ན་ཟེར་གྱི་འདི་ཚོ་བྱ་བ་སོ་མ་འགྲིག་གི་དེ་མ་ལ་ཟེར་སྐྱོན་བཏང་གི་དེ་གི་ཟེར་གྱི་ན་འདི་ཐམས་ཅད་པོ་ཚང་མ་ཟེར་གྱི་ན་རང་གི་ཟེར་གྱི་ན་མཐོང་ཚུལ་གྱི་འདོད་གི་དང་དེ་མི་གཙང་བ་ཧོ་ཧོ་ཚང་མ་གོང་ས་བཞིན་མི་གཙང་བ་དེ། ཡང་ད་བཤད་ན་ད་བརྗེད་སོང་། ད་བཤད་ན་སྔ་ལོ་བརྗེད་སོང་། ཕྱི་ལོ་བརྗེད་སོང་། ཐོག་མར་བཤད་ན་ཞག་གི་བརྗེད་སོང་། འདི་མོ་བརྗེད་ངེས་ལོ་དེ་དེ་ཚོ་ཅི་ལ་གང་ཤེས་མ་ཐུབ་མ་ཐུབ་མོ་བཤད་ད་ཐུབ་ཅི། ད་ཁོ་ཚོ་ཅི་བཤད་ཀྱི་ཡོད་ན་རེད་ན་ཡེ་ཤུ་ཁོ་ཚོ་ན་ཡེ་ཤུ་ཁོ་ཚོ་ཞིག་གི་བསམ་བློ་གཏོང་བཤད་ཀྱི་ཞིག་གཏོང་། དེ་ཅང་ཕན་ཐོགས་མ་རེད། མི་ཤེས་ད་ནོ་གི་ནང་དེ་དེ་ཅང་གཏོང་ན་མི་ཁྲ་བོ་ཟིག་ན་ཅི་མོ་ཟིག་ད་ན་གང་ན་གང་ཅི་བ་ཟིག་གང་ཅི་བ་ཟིག་ད། དེ་ལྟར་རང་གི་ཤེས་མ་ཉན་ན་ནི་ཁ་བ་པ་ཁ་ཅི་ཤེས་གི་དེ་བདེ་བཞུགས་ནི་འདུག་བཞུགས་བདེ་ཐོག་ནི་རང་གི་དེ་བླ་མ་ཐུག་གི་མ་ཉན་ན་ནི་ཤེས་ད་ཁྱོད་ཟེར་ཤ་ཟིག་ཐོག་ན་ཁྱེད་གང་ཁ་ཁོ་རེ་བཞག་ཐོག་ན་ཤི་མ་ཟིག་ན་གོ་ས་མི་འཇོག་གི་རེད། ཁོ་ཁོང་ཚོ་ཁ་བ་དེ་མེད་ཁྱེད་རེད། ཤེས་ཀྱི་འོག་པ་ཉན་ནས་ཤེས་མི་ཉན་ན་རང་གི་སྐད་ཆ་རྒྱལ་ལོ་བ་དང་རང་གི་བསམ་བློ་གཞན་པ་ཟིག་དང་ཤེས་མི་ཉན་ན་ངོ་ཡིག་ཟིག་ད་ཁ་ན་ངོ་ཡིག་ཟིག་འདོགས་ཁ་ན་ངོ་ཡིག་ཟིག་རང་གི་བསམ་བློ་གཏོང་ཁ་ངོ་ཡིག་ཟིག་ཁ་བརྡ་ཡིན་ཁ་ན་དེ་ཁྱེད་རང་གི་ཞིག་ད་འདི་དང་དེ་ཡང་དེ་ནི་ཁ་ཁ་ཡོད་པ་ཁ་ཡོད་པ་དེ། དཔེ་གཞན་དག་འོ་ཟེར་གྱི་ན་སུ་ད་འདི་མོ་སུ་ཤི་བོ་དེ་མོ་སྐད་ན་གཞུག་གཞན་དག་འོ་ཟེར་གྱི་ན་ཤེས་ཡོད་ན་དེ་དག་ནི་ཁོ་ཁོ་ཡིན་ད་དེ་འོ་ཟེར་གྱི་ན་ད་འདི་མོ་ག་ར་ཤི་མོ་ལ་དེ་དང་ཁོ་ཁོ་ཡིན་ད་དེ་ནི་ཐུག་ན་ཡེ་དོག་ཡོད་དོག་དེ་དེ་ཤ་མོ་དེ་ཨང་ཐོག་ལ་དེ་ཤ་མོ་དེ་འོ་ཟེར་གྱི་ན་འདི་ཅི་ཤེས་ན་ཁ་བ་དེ་ཅི་དེ་ཨང་ཐོག་ཀྱང་འགྲོ་ནི་མ་རེད། རང་གི་ཉན་རྒྱུ་མི་ཉན་ན། རང་གི་གསུང་བ་མི་ཉན་ན། རང་གི་ཡོད་ཡོད་ལོག་ཞིག་ནས་དེ་ནས་མཉམ་དུ་ནང་མཉམ་དུ་ཁ་བརྡ་ནས་ཁུ་ཁུ་ར་ཡིན་ཚུལ་དང་མི་ཡིན་ཁུ་ར་བསྡད་ཞིག་དེ་ཡིན་ན་རང་ཉན་ཟེར་ནས་མ་རེད། དེ་ཡིན་ན་ནམ་ཡང་ཟེར། ནམ་ཡང་ཟེར། དེ་མོ་ཡིན་དུས་ཟེར་བ་ཞིག་ན་རང་གི་རང་ཉན་གི་དགེ་བ་དེ་ག་ཡང་ཡོད་ནི་མ་རེད་ན་ཟེར། དགེ་བ་དེ་ག་ཡང་ཡོད་ནི་མ་རེད། དེ་ནི་ཚེ་ས་མི་ཚོ་ད་རེས་བླ་མ་རང་གི་བླ་མ་དཀོན་མཆོག་གི་དྲིན་ན་རང་གི་བཟོ་མི་རིགས་སུ་ཐོབ། ཐོབ་མི་སྟངས་དེ་བསྟན་པ་དང་བཞེས་ནས་འདི་མོ་གི་ཟབ་མོ་ཟབ་མོ་འདོད་དོན་ཅིག་ཡོང་ནས་འདི་མོ་གི་ཤེས་ཟབ་མོ་འདི་མ་ཉན་རྒྱུ་ཅིག་སོང་མོ་འདི་ཁ་སང་ཞིག་ལ་དགའ་བ་ཟེར་རང་རང་བསོད་ནམས་ཐོབ་ན་ཡང་དགའ་སྤྲོའི་དབང་དེ་གི་ད་འདི་ལ་ཅི་ན་རང་གི་བསམ་པ་ཟེར་ནས་ཉན་འདི་ད་རང་དང་ད་འདི་ལ་རང་ད་ལ་མི་ཞིག་གེ་སོང་འདི་ད་ད་རང་ག་ལ་ཡིན་ངོ་དེ་དང་དེ་ཡིན་ངོ་དེ་ལ་དགོས་མེད་ད། བདེ་སྟོང་ཡེ་ཤེས་ཀྱི་བདེ་སྟོང་དབྱེར་མེད་པའི་ཡེ་ཤེས་དེ་རང་གི་ཅི་དངོས་སུ་ང་སོ་སོ་སྐྱེ་བ་ཟེར་ཅེས་བརྗོད་ག་མེད་ལ་ཆ་དེ་དང་དེ་མོས་པ་ཡེ་ཤེས་ཀྱི་ཚུལ་དུ་སྐྱེ་བ་ཡིན་ན་རང་ང་སོ་སོ་ཅི་རང་སོ་སོ་གོ་བ་དུ་སོ་སྐྱེ་ཐུབ་གསུངས། དེ་ལྟར་དེ་རང་གི་ཉན་ན་དེ་ལྟར་དུ་ཉན་དགོས་ནི། དེ་ནི་ང་ཚོས་ད་རང་ངོ་ཚོ་ནས་ད་སུན་འདི་མོ་ཟིག་གི་དཀའ་བ་དང་མང་པོ་ཡོད་ཟེར་ན་རང་གི་ཚེ་འདི་རང་གི་ཨ་ཁུ་རང་གི་སྐད་དང་མ་རིགས་ཀྱི་དང་མ་སྐྱེ་བ་སྔ་མ་སྔ་མ་ནས་བཟུང་སྟེ་ཚོགས་བསགས་རྒྱ་ཆེན་པོ་ཐོབ་གི་ད་ཚེ་འདི་འདི་མོ་འདི་སྟོན་ཐུབ་ང་ཚོས་ཇོ་བོ་བཀའ་གདམས་པ་གི་དང་དུ་སོང་སྔ་མའི་གར་སོགས་རང་གི་ལུས་ལ་བརྟེན་ཕྱི་མར་གང་འགྲོ་རང་གི་སེམས་ལ་ཐུག་སྐྱེ་བ་སྔ་མ་ཟིག་གི་ཚོགས་བསགས་ཕྱི་མ་ཟིག་ཐོབ་ཡོང་དུས་རང་ང་ལས་ཐོབ་ན་དེ་རང་ང་རང་གི་ངོ་དེ་རང་ཚུགས་ཁོ་རང་གི་བསོད་ནམས་ཕྱི་མ་ཟིག་ཐོབ་རང་གི་རྒྱུ་འབྱོར་བ་གང་གསུམ་གི་རང་གི་ཚེ་བསོད་ནམས་གང་གསུམ་གི་དེ་རང་གང་བཟོ་ནོ་འདི་སྐྱེ་བ་སྔ་མ་ཟིག་ལྟར་འདི་མོ་ཟིག་དམ་པའི་ཆོས་ཟབ་མོ་འདི་མོ་ཉན་ཐུབ་ནོ། འདི་མོ་དགེ་འདུན་གྱི་སྡེ་མཐོང་ཐུབ་ནོ། དཀོན་མཆོག་གསུམ་འདི་མོ་ཟིག་ག་ཟིག་ད་ལྟ་བཤད་ཐུབ་ནོ། དགེ་བའི་ཕྱོགས་འདི་མོ་ཟིག་གི་ཆོས་ད་གི་ང་ཚོ་འདི་མོ་ཟིག་གི་ང་ཚོ་སྐྱེས་ནས་འདི་མོ་ཟིག་གི་སྟེང་ཐད་ཀྱི་བྱ་བ་བྱེད་ཐུབ་ནོ་འདི། རང་གི་འདི་མོ་ཟིག་གི་དེ་གི་ཡང་སུམ་ཚོགས་པ་ཚོགས་ནོ་འདི་སྐྱེ་བ་སྔ་མ་ཟིག་གི་ཚོགས་བསགས་ནོ་དེ་ར་ཟིག་ལ་བྱས་ན་སྐྱེ་བ་གཅིག་གི་མ་སྐྱེ་བ་མང་བར་དུ་ཚོགས་བསགས་བསགས་བསགས་ད་སྔ་མ་ཟིག་འདི་མོ་ཟིག་ཐོབ་དགོས། འོ་ན་འདི་སྐྱེ་བ་ཐོབ་ནོ་འདི་ཧ་ཅང་གི་རེད་ན་དེ་ཡི་སྟེང་གི་ཐོབ་ནོ་འདི་སྤྱིར་བཏང་གི་བ་ལྟ་བུ་ཡིན་ནི། ཐོབ་ནོ་རྩ་ཆེ་ནི་དེ་འཇིག་ལ་ནི། འཇིག་པའི་རྐྱེན་ཧ་ཅང་མང་ནི། ཡང་དུ་ཡུན་རིང་དུ་འཚོ་བའི་ཆ་རྐྱེན་འདི་ཧ་ཅང་དཀོན་མོ་ཡིན། ཕྱི་རྐྱེན་འདི་ཧ་ཅང་མང་ཡོད་ནི། རང་གི་འོ་ཟོ་ན་རང་གི་ང་ཚོ་ཡིན་ན་ནད་ཅིག་གི་བརྟེན་དགོས་ནི་མ་རེད། རང་གི་འོ་ཟོ་ཚེ་འདི་རང་གི་ཞིག་མཐུན་རྐྱེན་འདྲ་བཟོ་བའི་ཆེད་དུ་རང་གི་ཁ་གསོ་བའི་རང་གི་འཚོ་བ་གི་སྟེང་དུ་རང་གི་བྱ་བ་དེ་གཏམ་ཚོགས་པ་ཚང་མ་ལ་རང་གི་འོ་ཟོ་ཕྱི་རྐྱེན་ནང་དུ་ཧ་ཅང་མང་ཡོད་ནི་རེད། རང་གི་རི་ཞིག་ཁང་བ་ཨ་ས་ཟིག་གི་ནང་ང་སོང་ནས་རང་གི་ཁང་ལས་ཡིན་ནི་ང་བ་ས་དེའི་སྟེང་ཐད་ཀྱི་ཁང་བ་དུ་འདུག་ག་འདྲ་འདྲ་དེ་ཡང་ཐད་ཀྱི་སྐྱེ་ཞིག་ནས་རང་གི་ཨ་ཟོ་གི་ན་ཡང་ཟོ་གི་ཕྱི་རྐྱེན་བྱུང་ཚར་རང་ཡིན་རྒྱུ་རང་གི་ཚེ་འདི་ཡང་ང་འཚོ་བྱེད་ཀྱི་བྱ་བ་དེ་ཟིན་ན་དུ་ཕྱི་རྐྱེན་གྱི་བྱུང་རང་གི་འཚོ་བ་རེད་དོ། ཟ་མ་མན་ཁྲོད་དུ་ལྟ་བུ་ར་ཟ་མ་ལྟ་བུ་རང་གི་དཔེ་བཞག་ན་རང་གི་འཚོ་བ་གི་སྔོན་འགྲོ་བྱེད་ཀྱི་ཆེད་དུ་རང་གི་ད་ཟ་མ་ན་མ་ན་སོ། འཚོ་བ་འདི་གྱིས་ཤིག་དེ་ཡིན་ལོག་ཏུ་རེད་དེ་དང་འཚོ་བ་ཏོག་ཏུ་རེད་དུ་ཀི་ལོག་ཡིན་དུ་མ་འཕྲོད་ར་ཡང་སེམས་ནི་སྐད་སྟེང་དེ་ནས་ནི་རྣམ་པ་སྣ་ཚོགས་སོང་གོ་ནི་དུ་ཐམས་ཅད་ཀྱི་ཚང་མ་ར་ཟེར་གྱི་དང་རང་གི་འཚོ་བའི་ཆ་རྐྱེན་དེ་ཡང་ཕྱི་རྐྱེན་གྱི་ལོག་ཏུ་རེད་དེ། མ་མཐའ་རང་གི་རྩེ་མོ་ཙམ་ཟིག་གི་རང་གི་སྐད་ཟིག་ཁམས་འགུག་ཅི་ལ་ཚུགས་ཐུབ་རྩེ་མོ་ཙམ་ཟིག་ཡིན་ན་ང་ཚོའི་ཕུང་པོ་འདི་ལ་ཁ་རི་བདེ་སྐྱིད་ཀྱི་ཕུང་འདི་ལ་ཟིག་ཨ་ཐུར་གི་ཀུན་ད་ཟིག་ཅིག་ཙི་གེ་ཟིག་ཐད་ན་འདི་བ་ཁོ་ཟིག་འཇིག་ལྷ་ལ་མ་མཐའ་གང་གི་ཚེར་མ་ཙམ་ཟིག་སུ་སོང་དེ་ལྟ་བུ་ཟིག་ལ་ཉན་ཤེས་ནས་དེ་གི་ན་རེ་ཡོད། དེ་མོ་ལ་སོགས་པ་ལ་ཟིག་ཕྱི་རྐྱེན་ཧ་ཅང་མང་བའི་འཇུག་ད་ཁོ་བ་ཟིག་གི་ཡིན་ནི་དེ་འདི་དེ་སོང་ཕྱི་རྐྱེན་དེ་ལྡོག་པོ་ལྟ་བུ་ཟིག་དེ་ཡིན་ཁོ་ཅིག་ནར་གི་རྣམ་པ་སྣ་ཚོགས།